དྲི་བ་གཉིས་པ་དེ། གོང་ས་མཆོག་གིས་དམངས་གཙོ་གསོལ་རས་ག་དུས་གནང་བ་རེད། ཡ་ད་དོན་དང་པོ་བསྐྱངས་སོང་། 1960 ཟླ་བ་9 པ་ཚེས་2། ཚེས་ག་ཚོད། 2། ཨོ་ཡ། འགྲིག་སོང་། ཕྱག་བརྡབ་རོགས་གནང་། དྲི་བ་གསུམ་པ་དེ། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ག་དུས་ཕུལ་བ་རེད། ཨ་ནི་འདིའི་རྗེས་ནས་ད་གོ་སྐབས་གསུམ་ལས་མང་ང་དེ་ཕུལ་གི་མེད། ཡང་གཞན་པ་དེ་ཚོ་གོ་སྐབས་རག་སོང་མ་རེད། ཨོ་ཡ། 1989 ཟླ་བ་12 ཚེས་10། འགྲིག་སོང་། འགྲིག་སོང་། ད་ཟླ་སྒྲོན་ལགས། ཨོ་ལགས་སོ། ཟླ་སྒྲོན་ལགས་ལ་སྙན་པ་ཞིག་གནང་རོགས་གནང་། ད་ལྟ་བར་དུ་དྲི་བ་ལན་ཚང་མ་འདུག་ཨོ་ཡ། གོང་མཆོག་གི་མདུན་ལ་བྱམས་བརྩེ་ཞེས་རྒྱབ་ལ་ཤེས་རབ་ལབ་ནས་བྲིས་ཤག་ཨོ་ཡ། ད་དེ་ཟླ་བ་དང་ཚེས་པ་ཚང་མ་ལ་ཡག་ད། གོང་ས་མཆོག་བཙན་བྱོལ་ལ་ག་དུས་ཕེབས་པ་རེད། ཨོ་རེད་རེད། 1959 ཟླ་བ་3 པ་ཚེས་16། ཚེས་16 རེད། 17། 17། ཨོ་ཡ་མ་ཞུ། ཐུགས་རྗེ་གནང་། ཉི་མ་གཅིག་གཉིས་ཤིག་ཁྱད་པར་མི་འདུག་དཔེ་ཡག་པོ། ཐུགས་རྗེ་གནང་། ཨོ་ཡ། གོང་ས་མཆོག་དགུང་ལོ་ག་ཚོད་ལ་གསེར་ཁྲི་མངའ་གསོལ་ཞུས་པ་རེད། ཨོ་ཡ། མཁྱེན་བརྩེ། གོང་ས་མཆོག་གསེར་ཁྲི་མངའ་གསོལ་ལོ་5 ལ་ཞུས་པ་རེད། ལགས་སོ། འགྲིག་སོང་། ཐུགས་རྗེ་གནང་། གོང་ས་མཆོག་གི་ཡབ་དང་ཡུམ་ལ་ཁྱོན་བསྡོམས་སྲས་དང་སྲས་མོ་ག་ཚོད་བྱུང་རེད། པད་མ་མཁའ་འགྲོ། ཁྱོན་བསྡོམས་སྲས་དང་སྲས་མོ། 16། ཨོ་འགྲིག་སོང་། ཕྱག་བརྡབ་རོགས་གནང་། ཨོ་ཡ། ད་ལྟ་བར་དུ་དྲི་བ་ལན་རྡོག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 ་རྒྱག་གི་འདུག་ཨ། ཆ་ཚང་ལན་ཚིག་གྲུབ་ཆ་ཚང་ལ་ཡིན་ད། གོང་ས་མཆོག་གི་ཡབ་དང་ཡུམ་ལ་ཁྱོན་བསྡོམས་སྲས་དང་སྲས་མོ་ག་ཚོད་འཁྲུངས་པ་རེད་ཟེར་ལབ་དུས། ངས་ཁྱེད་རང་ཚོས་གོང་ས་མཆོག་གི་ཡབ་དང་ཡུམ་ལ་ཁྱོན་བསྡོམས་སྲས་དང་སྲས་མོ་16་འཁྲུངས་པ་རེད་ཟེར། ང་ཚོ་བོད་སྐད་ཀྱི་ཚིག་གྲུབ་ཆ་ཚང་སྦྱང་ཡིན་ད་ལོ། མཁྱེན་སོང་ཨ། དྲི་བ་ལན་འདི་ད་ལྟོས་བྱས་ན་དཔེ་ཡག་པོ། ཨོ་ཡ། གོང་ས་མཆོག་གི་ཡབ་ཀྱི་མཚན་ལ་གང་ཞུ་བ་རེད། ཨོ་ཡ། ཁོ་རང་། ཨ་ལེ། གོང་ས་མཆོག་གི་ཡབ་མཚན་ལ་ཆོས་སྐྱོང་ཚེ་རིང་ཞུ་བ་རེད། ཨོ་ཐུགས་རྗེ་གནང་། གོང་ས་མཆོག་ག་དུས་འཁྲུངས་པ་རེད། ད་ང་ཡང་ཧ་གོ་སོང་། གོང་ས་མཆོག་1935 ཟླ་བ་7 པའི་ཚེས་6 ལ་འཁྲུངས་པ་རེད། ཐུགས་རྗེ་གནང་། གོང་ས་མཆོག་གི་ཆུང་དུས་ཀྱི་མཚན་ལ་གང་ཞུ་བ་རེད། ལྷ་མོ་དོན་གྲུབ། ཆ་ཚང་། ཚིག་གྲུབ་ཆ་ཚང་། གོང་ས་མཆོག་གི་ཆུང་དུས་ཀྱི་མཚན་ལ་གང་ཞུ་བ་རེད། གོང་ས་མཆོག་གི་ཆུང་དུས་ལ་མཚན་ལ་ལྷ་མོ་དོན་གྲུབ་རེད། ཐུགས་རྗེ་གནང་། གོང་ས་མཆོག་གང་དུ་འཁྲུངས་པ་རེད། ཚིག་གྲུབ་ཆ་ཚང་ཡིན་ད། གོང་ས་མཆོག་ཨ་མདོ་སྟག་འཚེར་ལ་འཁྲུངས་པ་རེད། ཐུགས་རྗེ་གནང་། དཔེ་ཡག་པོ། ཨོ་ཡ། ད་དེ་བར་དུ་གོང་ས་མཆོག་གི་ལོ་རྒྱུས་དང་འབྲེལ་བའི་དྲི་བ་དེ་ཚར་སོང་། ད་དེའི་རྗེས་ལ་ཡང་གོང་ས་མཆོག་གི་སྐོར་ལ་གོ་རྟོགས་གང་། གོང་ས་མཆོག་གི་ད་བཀའ་སློབ་གནང་རྒྱུ་དང་མཛད་རྣམ་དང་ག་རེ་སྐོར་ནས་ཡིན་ནའི། ནང་ཆོས་སྐོར་ལ་ཡིན་ནའི་གོ་རྟོགས་ག་འདྲ་ཡོད་མེད་ཀྱི་དྲི་བ་དེ་ཡིན། ཨ་ནི་དྲི་བ་དེ་ལ་ཡང་དྲི་ དྲི་བ་དེ་ཆ་ཚང་ཉན་དགོས་རེད། དང་པོ་ངས་དྲི་བ་རེ་རེ་ལ་ལན་གསུམ་གསུམ་ཡོད་རེད། ལན་གསུམ་གསུམ་ནང་ནས་གཅིག་གཅིག་གདམ་ཡག་ད། ངས་ལན་དང་པོ་རེད། གཉིས་པ་རེད། གསུམ་པ་རེད་ལབ་དུས་གདམ་ཡག་ད། འོ་ཡ། གོ་རྟོགས་ཀྱི་དྲི་བ། དྲི་བ་དང་པོ་དེ། གོང་ས་མཆོག་གིས་བརྩམས་པའི་དེབ་དེ་གང་རེད། གོང་ས་མཆོག་གིས་བརྩམས་པའི་དེབ་དེ་ག་རེ་ལབ་རོགས་ཨ། ད་ངས་དེབ་གསུམ་གྱི་མིང་ལབ་ཀྱི་རེད་ད། དེབ་གསུམ་གྱི་མིང་། དེབ་གསུམ་དེ་ནང་ནས་དེབ་ག་རེ་རེད་འདུག་ལྟ་ཡག་ད་སོ་སོ། དང་པོ་དེ་ངའི་ཕ་ཡུལ་གྱི་ལོ་རྒྱུས། གཉིས་པ་དེ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། གསུམ་པ་དེ་ཕ་ཡུལ་གྱི་ཕན་བདེའི་ཆེད་དུ། སུ་དང་པོ་རྐྱང་སོང་། ཁྱེད་རང་དང་པོ་བཏང་ཉན་ད། དྲི་བ་བཏང་བཏང་དུས་ཀྱང་མ་ད་ངས་དྲི་བ་མཚམས་བཞག་ཚར་བ་ད། ད་བུ་མོ་ཅིག་སྟེ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ཐུགས་རྗེ་གནང་། ད་ཆ་རྐྱང་ཚ་རྒྱུ་དེ་ཚོ་མིན་ད་གསར་པ་གསར་པ་གནང་རོགས་བྱེད། དྲི་བ་གཉིས་པ་དེ། ད་གོང་ས་མཆོག་གིས་ང་ཚོ་ལ་མང་པོ་ཞིག་གསུངས་ར། མང་པོ་འདི་བྱེད་དགོས་རེད། འདི་བྱེད་དགོས་མང་པོ་གསུངས་ཡོད་རེད་བ། ད་དེའི་ནང་ནས་ད་སློབ་ཕྲུག་ཚོ་ལ་ཨ་ནི་གཙོ་བོ་ག་རེ་གསུངས་ཡོད་རེད། གོང་ས་མཆོག་གིས་གཙོ་བོ་གང་བྱེད་དགོས་གསུངས་པ་རེད་ཟེར་བ། དང་པོ་དེ་ཨིན་ཇི་ཡག་པོ་སྦྱང་དགོས་གསུངས་པ་རེད་ཟེར། གཉིས་པ་དེ་བོད་གཞས་ཡག་པོ། བོད་པའི་གི་གཞས་ཡག་པོ་སྦྱང་དགོས་རེད་གསུངས་རེད་ཟེར། གསུམ་པ་དེ་ལ་མི་བཟང་པོ་བྱེད་དགོས་གསུངས་པ་རེད་ཟེར། གསར་པ་གསར་པ་ཅིག་ལངས་མེད་སྐྱོ་ཞིག་ལངས་རོགས། ལངས་མེད་སྐྱོ་ཞིག་ཨོ། དེ་དེ་དེ། གསུམ་པ་དེ་ག་རེ་རེད། མི་བཟང་པོ་ཅིག་བྱེད་དགོས་རེད་གསུངས་པ་རེད། མི་བཟང་པོ་བྱེད་དགོས་རེད་གསུངས་རེད། གོང་ས་མཆོག་གིས། གོང་ས་མཆོག་གིས། མི་བཟང་པོ་ཅིག་བྱེད་དགོས་རེད་གསུངས་པ་རེད། འོ་དེ་བྱས་ན་དཔེ་ཡག་པོ། ད་གསུམ་པ་དེ། དུས་རབས་21་པའི་ནང་པ་ཟེར་ན་ཟེར། ད་དུས་རབས་21་པ་ཁྱེད་ཚོ་དབྱིན་ཇིའི་སྐད་ནས་21st century ལབ་ཀྱི་འདུག་བ། འོ་དེའི་ནང་གི་ཨ་ནི་ནང་པ་དེ་ནང་པ་གི་ཆོས་བྱེད་མཁན་ལ་དེ་ག་འདྲས་ཞིག་དགོས་རེད་ཟེར་ན་རེད་བ། དང་པོ་དེ་དབྱིན་ཇི་དང་བོད་ཡིག་གཉིས་ཀ་ཤེས་མཁན་དེ་ལ་ཡ་ཨ་ནི་དུས་རབས་21་པའི་ནང་པ་ཟེར་གྱི་ཡོད་རེད་ཟེར། གཉིས་པ་དེ་ལ་ཡ། ཚན་རིག་དང་བོད་ཡིག་གཉིས་ཀ་ཤེས་མཁན་དེ་ལ་དུས་རབས་21་པའི་ནང་པ་ཟེར་གྱི་ཡོད་རེད་ཟེར། གསུམ་པ་དེ་ཨ་ནི་ནང་པའི་ཆོས་ཀྱི་དོན་དག་ཤེས་ནས་ཨ་ནི་དད་པ་བྱེད་མཁན་དེ་ལ་ཡང་དུས་རབས་21་པའི་ནང་པ་ཟེར་གྱི་ཡོད་རེད་ཟེར། ད་ཡང་ནི་གཅིག་ལས་མེད་ན་ཨ་ནི། ནང་པའི་ཆོས་དང་ག་རེ། གསུམ་པ་དེ་ག་རེ། གོང་ནས་གསུངས་པ་དང་། གསུམ་པ་དེ་ནང་པའི་ཆོས་ཀྱི་དོན་དག་ཤེས་ནས་དད་པ་བྱེད་མཁན་དེ་ལ། ནང་པའི་ཆོས་ཀྱི་དོན་དག་ཤེས་མཁན་དང་། ཤེས་ནས། ཤེས་ནས། དད་པ་བྱེད་མཁན་དེ་ལ། དད་པ་བྱེད་མཁན་ཅིག་དེ་ལ་ག་རེ་ཟེར་བ་རེད། ལ་བླ་མ། དེ་ལ་ག་རེ་ཟེར་བ་རེད། དུས་རབས་21་པའི་ནང་པ། ཁྱེད་ཚོ་འོ་ཡ་ཐུགས་རྗེ་གནང་། ཕྱག་ལ་རོགས་གནང་། འོ་ཡ། འདིའི་རྗེས་ཀྱི་དྲི་བ་དེ། ནང་པའི་ཆོས་ཀྱིས་མི་ལ་ཕན་ཐོགས་ག་རེ་བྱེད་ཀྱི་རེད་ཟེར། ནང་པའི་ཆོས་ཀྱིས་མི་ལ་ཕན་ཐོགས་ག་རེ་བྱེད་ཀྱི་རེད་ཟེར། དང་པོ་དེ། སེམས་ལ་བདེ་བ་སྤྲད་ཐུབ་ཀྱི་རེད་ཟེར། གཉིས་པ་དེ་དངུལ་མང་པོ་བསགས་ཐུབ་ཀྱི་རེད་ཟེར། གསུམ་པ་དེ་རྣམ་པ་ཡག་པོ་བཟོ་ཐུབ་ཀྱི་རེད་ཟེར། དང་པོ་དེ་ག་རེ་རེད། སེམས་ལ་བདེ་བ་སྤྲད་ཐུབ་ཀྱི་རེད། སེམས་ལ་བདེ་བ་སྤྲད་ཐུབ་ཀྱི། ནང་པའི་ཆོས་ཀྱིས། ནང་པའི་ཆོས་ཀྱིས། སེམས་ལ། སེམས་ལ། བདེ་བ་སྤྲད་ཐུབ་ཀྱི་རེད། བདེ་བ་སྤྲད། ཨོ་ཡ། ཕྱག་དང་དཔེ་ཡག་པོ་ཐུགས་རྗེ་གནང་། དེ་རྗེས་ལ་དེ། ལན་མ་སྐྱོན་མཁན་དེ་ཚོ་གོ་སྐབས་གཉིས་ལ་ཡིན་ད། ཡིན་ད། ཡ། ནང་པའི་ཆོས་ཀྱི་དོན་དག་ཤེས་དགོས་ཀྱི་ཡོད་ན། ནང་པའི་གི་ཆོས་ཀྱི་དོན་དག་ཡག་པོ་ཤེས་དགོས་ཀྱི་ཡོད་ན། དང་པོ་དེ་ཨིན་ཇི་སྐད་ཡག་པོ་སྦྱང་དགོས་རེད་ཟེར། གཉིས་པ་དེ་རྒྱ་ཡིག་ཡག་པོ་སྦྱང་དགོས་རེད་ཟེར། རྒྱ་མིའི་ཡི་གེ། གསུམ་པ་དེ་བོད་ཡིག་ཡག་པོ་སྦྱང་དགོས་རེད་ཟེར། དེ་དེ། བོད་ཡིག་ཡག་པོ་སྦྱོང་། པའི་ཆོས། དོན་དག་ཡག་པོ་ཤེས་དགོས་ན། བོད་ཡིག་ཡག་པོ་ཡོང་། ཡ། ཐུགས་རྗེ་གནང་། ཕྱག་དར་སྐར་མ། ཡ་ཡ། དེའི་རྗེས་ཀྱི་དྲི་བ་དེ། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་དང་པོ་དང་པོ་གསུང་མཁན་དེ་སུ་རེད་ཟེར། དང་པོ་དེ་སྟོན་པ་གཤེན་རབ་རེད་ཟེར། གཉིས་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་ཟེར། གསུམ་པ་དེ་སྟོན་པ་ཡེ་ཤུ་རེད་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་གནང་རེད། ནང་པའི་ཆོས། ནང་པའི་ཆོས། ཐོག་མར་གསུང་མཁན། ཐོག་མར་གསུང་མཁན། སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། འོ་ཡ། ཕྱག་དར་རོགས་གནང་། འོ་ཡ། དེའི་རྗེས་ཀྱི་དྲི་བ་དེ། ནང་པ་སངས་རྒྱས་ཀྱི་ཆོས་དང་པོ་དང་པོ་དར་སའི་གི་ལུང་པ་དེ་ག་རེ་ཟེར། འོ་ཡ། ལན་མ་བརྒྱབ་པ། རྒྱ་གར། ནང་པའི་ཆོས་དང་པོ་དར་སའི་གི་ལུང་པ་དེ་རྒྱ་གར་རེད། ནང་པའི་ཆོས་དང་པོ་ དར་ས། དར་ས། རྒྱ་གར་རེད། རྒྱ་གར་རེད། ཐུགས་རྗེ་གནང་། འོ་ཡ། དེའི་རྗེས་ཀྱི། དེའི་རྗེས་ཀྱི་དྲི་བ་དེ། གོང་ས་མཆོག་གི་ཡང་སྲིད་འཚོལ་བའི་དབང་ཆ་དེ་སུ་ལ་ཡོད་རེད་ཟེར། ད་གོ་བ་དང་པོ་བ། དྲི་བ་དེ་མགོ་ཚོས་སོང་། གོང་ས་མཆོག་གི་ཡང་སྲིད་ལབ་ན་ད་ལྟ་གོང་ས་མཆོག་སྐུ་ཕྲེང་ག་ཚོད་རེད། 14་པ་རེད་བ། 14་པ་རྗེས་ལ་15་པ་ཕེབས་ཀྱི་རེད་བ། 15་པ་དེ་སུས་འཚོལ་གྱི་རེད་ཟེར། འོ་ཡ། དང་པོ་དེ་དབང་ཆ་སུ་ལ་ཡོད་རེད་ཟེར་བ། དང་པོ་དེ་རྒྱ་མི་ལ་ཡོད་རེད་ཟེར། གོང་ས་མཆོག་གི་ཡང་སྲིད་འཚོལ་ཡག་དབང་ཆ་རྒྱ་མི་ལ་ཡོད་རེད་ཟེར། གཉིས་པ་དེ་གོང་ས་མཆོག་གི་ཡང་སྲིད་འཚོལ་ཡག་གི་དབང་ཆ་དེ་རྒྱ་གར་གཞུང་ལ་ཡོད་རེད་ཟེར། གསུམ་པ་དེ་གོང་ས་མཆོག་གི་ཡང་སྲིད་འཚོལ་ཡག་གི་དབང་ཆ་དེ་གོང་ས་མཆོག་གི་ཕོ་བྲང་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡོད་རེད་ཟེར། དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡོད་རེད། ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད། ཡང་སྲིད་འཚོལ་ཡག་གི་དབང་ཆ། འཚོལ་ཡག་གི་དབང་ཆ་དགའ་ལྡན་ཕོ་བྲང་ ཡིག་ཚང་ལ་ཡོད་རེད། དཔེ་ཡག་པོ། ཐུགས་རྗེ་གནང་། དེའི་རྗེས་ཀྱི་དྲི་བ་དེ། ད་དེ་ཡག་པོ་ཉན་ལ་ཕྲུ་གུར་ད། ལས་འབྲས་ཟེར་ན་ག་རེ་རེད་ཟེར་བ། ལས་འབྲས་ཟེར་ན་དང་པོ་དེ། ལས་ཀ་ཡག་པོ་བྱས་ནས་འབྲས་བུ་ཡག་པོ་མ་བྱུང་བ་དེ་ལ་གྲུབ་འབྲས་ཟེར་དགོས་རེད། ལས་འབྲས་ཟེར་དགོས་རེད་ཟེར། གཉིས་པ་དེ་ལས་ཀ་ཡག་པོ་བྱས་ནས་གྲུབ་འབྲས་ཡག་པོ་བྱུང་བ་དེ་ལ་ལས་འབྲས་ཟེར་དགོས་རེད། གསུམ་པ་དེ་ལས་ཀ་ཡག་པོ་མ་བྱས་ནས་གྲུབ་འབྲས་ཡག་པོ་བྱུང་བ་དེ་ལ་ཟེར་དགོས་རེད་ཟེར། ད་ག་རེ། མགོ་འཐོམས་སོང་། བུ་མོ་ཡིན་ད། ལས་ཀ་ཡག་པོ་བྱས་ནས་གྲུབ་འབྲས་ཡག་པོ། ལས་ཀ་ཡག་པོ་བྱས་ནས། ལས་ཀ་ཡག་པོ་བྱས་ནས། གྲུབ་འབྲས། གྲུབ་འབྲས། གྲུབ་འབྲས་ག་རེ། གྲུབ་འབྲས་ཡག་པོ་རེད། སྡུག་ཅག་རེད། ཡག་པོ། ཨོ། ཐུགས་རྗེ་གནང་། ལས་འབྲས་ཟེར་ན་ལས་ཀ་ཡག་པོ་བྱས་པ་ལ་གྲུབ་འབྲས་ཡག་པོ་བྱུང་བ་དེ་ལ་ལས་འབྲས་ཟེར་བ་རེད་ཟེར། ཨོ་ཡ། དེ་རྗེས་ཀྱི་དྲི་བ་དེ། དེ་རྗེས་ཀྱི་དྲི་བ་དེ་དྲི་བ་ཐ་མ་དེ་རེད་ཤག་འཚེ་བ་ཟེར་ན་ག་རེ་རེད་ཟེར་བ། འཚེ་བ་ལ་ཟེར་བ་འོ་དེ་ག་རེ་རེད་ཟེར། དང་པོ་དེ། འཚེ་བ་ཟེར་ན་མི་གཞན་པ་ལ་གནོད་པ་སྐྱེལ་བ་དེ་ལ་འཚེ་བ་ཟེར་དགོས་རེད་ཟེར། གཉིས་པ་དེ་མི་གཞན་པ་དེ་ལ་ཕན་ཐོགས་བྱས་པ་དེ་ལ་འཚེ་བ་ཟེར་དགོས་རེད་ཟེར། གསུམ་པ་དེ། གནོད་པ་ཡང་མ་སྐྱེལ་ཕན་ཐོགས་ཡང་མ་བྱས་པ་དེ་ལ་འཚེ་བ་ལབ་པ་ཟེར། དེ་དེ་དེ། ཡ་ཤི། ཡ་ཤི། གང་ཟག་ན་ལབ། འཚེ་བ་ཟེར་ན་མི་གཞན་པ་ལ་གནོད་འཚེ་བཏང་བ་དེ་ལ་ཟེར་དགོས་རེད་པས། མི་གཞན་པ་ལ་ཨ་ནི་ཕན་ཐོགས་བྱས་པ་དེ་ལ་འཚེ་བ་ཟེར་དགོས་རེད། རེད་མ་རེད། རེད། རེད། དངོས་གནས་རེད། ངས་ཡང་བསྐྱར་ལབ་ཀྱི་ཡིན་ད། དེང་སང་ཡག་པོ་གོ་མི་འདུག་འཚེ་བ་ལབ་ན་རེད་བ། མི་གཞན་པ་ལ་འཚེ་བ་མ་བྱེད་ལབ་ཀྱི་འདུག་པཱ་ལགས་མ་བསླབ་བྱ་རྒྱག་གི་འདུག་འོ་དེ་འཚེ་བ་མ་བྱེད་ལབ་ན་མི་གཞན་པ་ལ་གནོད་མ་སྐྱེལ་ལབ་དགོས་རེད། མི་གཞན་པ་ལ་ཕན་ཐོགས་མ་བྱེད་ལབ་དགོས་རེད། ཡང་ན་ནི་ཨ་ནི་ཕན་ཐོགས་དང་གནོད་པ་གང་པོ་ཅིག་མ་བྱེད་ལབ་དགོས་རེད། ལ། གནོད་མ་བྱེད་ཟེར་བར་ས་དཔེ་ཡག་པོ་ཆགས་ད་ཁོ་ན། དཔེ། ཨོ་ཡ། ད་དེ་གོ་རྟོགས་ཀྱི་དྲི་བ་དེ་རྫོགས་སོང་། ད་དྲི་བ་མཐའ་མ་དེ། ང་ཚོ་ཐ་སྙད་ཀྱི་དྲི་བ་རེད་ད། ཐ་སྙད་ཀྱི་དྲི་བ། ཐ་སྙད་ཀྱི་དྲི་བ་ལབ་ན། ངས་ཀྱི་ཡི་གེ་གཅིག་ཀློག་གི་རེད། ཨ་ནི་དེ་ཁྱེད་རང་ཚོས་དག་ཆ་ག་འདྲས་ཡིན་མིན་ལབ་ཡ་རེད་ད། དང་པོ་དེ། ཡང་སྲིད་ལབ་ན། ཡང་སྲིད་ལབ་ན་ག་འདྲས་ཟེར་དགོས་རེད། ཡང་ལ་ཡང་། ས་ར་བཏགས་སྲ། གི་གུ་སྲི་ད་སྲིད། འགྲིག་སོང་། ཕྱག་བཏང་རོགས་གནང་། ཡང་སྲིད། གཉིས་པ་དེ། རྒྱལ་སྲིད་ཆོས་སྲིད། རྒྱལ་སྲིད་ཆོས་སྲིད། ལ་ཀ་བཏགས་ལྒ་རྒྱ་ལ་རྒྱལ། ས་བཏགས་སྲ་གི་གུ་སྲི་ར་སྲིད། ཆ་འདོད་ཆོས་ས་ཆོས། ས་བཏགས་སྲ་གི་གུ་སྲི་ར་སྲིད། རྒྱལ་སྲིད་ཆོས་སྲིད། དཔེ་ཡག་པོ། ཕྱག་བཏང་རོགས་གནང་། གསུམ་པ་དེ། དབུ་མའི་ལམ། ད་མི་གཞན་པ་དེ་ཚོ་མེད། ཟླ་སྒྲོན་དང་མཁྱེན་བརྩེ་མ་ཡིན་པ། དབུ་མའི་ལམ་གསར་བ་དེ་ཚོ། ལན་ད་ལྟ་ལན་བཅད་མ་རྒྱག་དབུ་མའི་ལམ། ཨ་ན་ཚོ་ཨུ་ས་ཨུ་མ་ས་ཏ། ཨ་ས་ཚོ་ཨུ་ས་ཨུ་མ་ས་ཏ། མ། མ་ཨོ་ཡ། ལམ། ལམ་མ་ལམ། ཨོ་ཡ། དབུ་མའི་ལམ། ཕྱག་བཏང་རོགས་གནང་། དབུ་མའི་ལམ། ད་འོ་ཨ་ཞབས་ཀྱུ་ཨུ་མ་གི་གུ་མེ། དབུ་མེ། ལ་མ་ལམ། དབུ་མའི་ལམ། ཨོ་ཡ། དེའི་རྗེས་ནས། གསེར་ཁྲི་མངའ་གསོལ། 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 འོ་ས་གི་གུ་སེ་ར་གསེར། ཁ་ད་ཁ་གི་གུ་ཁྲི་གསེར་ཁྲི། ང་འོ་ང་མངའ། ག་འོ་ས་ན་སོ་ལ་གསོལ། གསེར་ཁྲི་མངའ་གསོལ། ཐུགས་རྗེ་གནང་། ཕྱག་བཏང་རོགས་གནང་། དེའི་རྗེས་ལ། ཡོངས་འཛིན། དེ། ཡོངས་འཛིན། ཡོངས་འཛིན་ལབ་ན་རྒན་ལགས་ཟེར་བ་རེད་བ། ཡ་ན་རོ་ཡོ་ང་ས་ཡོངས། འ་འོ་ཟ་གི་གུ་ཟི་ན་འཛིན། ཡོངས་འཛིན། དཔེ་ཡག་པོ། ཕྱག་བཏང་རོགས་གནང་། དེའི་རྗེས་ཀྱི་དྲི་བ་དེ། སློབ་གཉེར། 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 ས་ལ་བཏགས་སླ་ང་རོ་སློ་བ་སློབ། ག་འོ་ཉ་འགྲེང་བུ་གཉེ་ར་གཉེར། སློབ་གཉེར། དཔེ་ཡག་པོ། ཕྱག་བཏང་རོགས་གནང་། དེའི་རྗེས་ལ་ནང་པ། ཉན་གྱི་མི་འདུག་བུ་དེ། ན་ང་ནང་པ་ནང་པ། དཔེ་ཡག་པོ། ཕྱག་བཏང་རོགས་གནང་། དེའི་རྗེས་ལ། འཚེ་བ་མེད་པ། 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 གད་མ་ནོར་ནི་གད་མ་ལ་ཤ་ཤེས། ཚ་འགྲེང་བུ་ཚེ། ག་འོ་ཚ་འགྲེང་བུ་ཚེ། བ། འཚེ་བ། མ་འགྲེང་བུ་མེ་ད་མེད། འཚེ་བ་མེད་པ། སྔོན་འཇུག་ཅིག་ གཅིག་མ་གཏོགས་ཚང་མ་འགྲིག་སོང་ཨ། སྔོན་འཇུག་གཅིག་མ་གཏོགས་ཚང་མ་འགྲིག་སོང་། འ་འོག་ཚ་འགྲེང་པོ་འཚེ། ཡང་ག་འོག་ཚ་འགྲེང་པོ་འཚེ་ལབ་སོང་ཨ། འ་འོག་ཚ་འགྲེང་པོ་འཚེ། འོ་ཡ། འོ་ཡ། འཚེ་བ་མེད་པ་ཟེར། དེ་རྗེས་ལ་དགུ་པ་དེ། བྱམས་སྙིང་རྗེ། བྱམས་སྙིང་རྗེ་གཞན་པ་ཡོད་གཞན་པ། བྱམས་སྙིང་རྗེ་མེད་ན། མཁྱེན་བརྩེ་ལབ་རོགས་གནང་། དེ་ཅིག་ཁྱེད་རང་རག་ཚར་སོང་། བ་ཡ་བཏགས་བྱམ། མ་ས་བྱམས། ས་ཉ་བཏགས་སྙ་གི་གུ་སྙི་ག་སྙིང་། བྱམས་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། ཨོ་ཡ། ཐུགས་རྗེ་གནང་། བྱམས་སྙིང་རྗེ་རྗེས་སུ་ཐུགས་རྗེ་གནང་། ཨོ་ཡ། དེ་རྗེས་ལ་ཐ་མ་དེ་རེད་ཤག་ཐ་མ་དེ། གཞན་ཕན། གཞན་ཕན། ག་འོག་ཤ་ན་ན་གཤན། ཤ་ར་ཤན། ཕ་ན་རོ་ཕན། གཞན་ཕན། ག་འོག་ཞ་ན་གཞན། ཕ་ན་ཕན། གཞན་ཕན། ཤེས་ས་ཞིག་མེད། ག་འོག་ཞ་ན་གཞན། ཕ་ན་ཕན། ཐུགས་རྗེ་གནང་། ཚང་མ་ཚར་སོང་། དྲི་བ་དྲིས་ལན་ཚང་མ་ཚར་སོང་། ཨ་ནི།